ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་ད་ལྟ་རང་ཝེ་ན་སི་ཊི་ནས་ཚུར་ང་རང་གི་ལས་ཀ་བྱེད་ས་ནང་དེར་སླེབས་བསྡད་ཡོད། ད་རིང་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་བཞི་ཌིའུ་ཊི་ཡོད། ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ལ་ལངས། ཁུག་ཀྱོག་ལ་བསྡད་དུས་པབ་ལིག་ཊ་རན་སི་པོར་ཊི་དེ་ལས་སླ་པོ་མེད་དུས་ཙམ་པ་ལ་ཅིག་ཀྱོག་ནས་མང་པོ་འགྲོ་དགོས་འདུག་ཨ་ནི་རེ་ལི་རེ་ལི་གཉིས་པ་དེ་སྐར་མ་40་གི་ད་ཕྱི་དྲགས་རྒྱུ་འདྲ་བོ་ཅིག་ཆགས་སོང་ཨ། འདི་གི་ཐོག་ནས་ཅིག་བསམ་བློ་ཅིག་བཏང་ན་རླུང་ལངས་ངེས་འགྲོ། ཡང་གཉིས་པ་ཅིག་བཏང་ན་it's a blessing རེད་དོ། ག་རེ་བྱས་ཟེར་ན་མཐའ་མ་དེ་ལ་ང་བཱས་ཅིག་སྐར་མ་20་ཅིག་ལེན་དགོས་ཡོད། དེའི་བཱས་དེའི་ནང་ལོགས་ལ་ང་དང་ཨ་ནི་རྨོ་མོ་ལགས་ཅིག་ང་རང་གཉིས་མ་ཞིག་མི་འདུག་ཌ་རའི་ཝར་གྱི་འཁྲིས་ལ་འདུག་སེ་བསྡད་ནས་ཌ་རའི་ཝར་མཉམ་དུ་ཁ་བརྡ་བཤད་ཀྱི་བཤད་ཀྱི་བྱེད་དུས་ངེད་ཀྱི་གནས་ཚུལ་ང་ཚོའི་ཚང་མའི་གི་ཧ་གོ་ཡ་གི་གནས་ཚུལ་ཅིག་རག་སོང་། ང་ཚོའི་གི་ཌ་རའི་ཝར་དེ་ཁོ་རང་དུས་ཚོད་སྟོང་པ་དེ་འདྲས་ལ་བཱས་དེ་འདྲས་ཁྲིད་ནས་ད་ལྟ་ཡུ་ཀེ་རེན་དམག་རྒྱབ་ས་གི་ལུང་པ་དེ་ནང་ལོགས་ལ་འགྲོ། ཨ་ནི་ཕ་ནས་ཅིག་མི་དེ་འདྲས་རེ་ཕུ་ཇི་དེ་འདྲས་བཱས་ནང་ལ་འཁྱེར་སླེབས། ཨ་ནི་ད་ཀི་ལོ་མི་ཊར་1000་ལྷག་ཙམ་འགྲོ་བར་དེ་ནས་ཚུར་ཨོ་སི་ཀྲི་ཡ་ལ་འཁྱེར་སླེབས། ཨ་ནི་དེ་ནས་ང་ཚོ་གཞུང་ལ་རྩིས་སྤྲད་ནས་གཞུང་གིས་བདག་པོ་རྒྱབ་པ་ཞིག་འདུག་ཨ། འོ་འདི་རེད་ཤག་ད་ང་ཚོའི་གི་ཡུ་ཀེ་རེན་ཐོག་ལ་ཅིག་དྲ་རྒྱ་ནང་ལ་ཡོད་རྒྱུ་འདྲ་བོ་འདྲ་མཐོང་མཐོང་བ་དེ་གོ་རེད། ཡིན་ནའི་ཡང་གམ་ཅིག་ཤོག་བཀྲ་ཤིས་བདེ་ལེགས་སྒོ་ནས་ཞུ་ཡ་ཡིན། ད་རྗེས་ལ་གཟིགས་མཁན་དེ་ཚོ། ད་ལྟ་ཡུ་ཀེ་རེན་གྱི་ཐོག་ལ་ང་ཚོའི་གི་ད་མཐོང་མཐོང་བ་དེ་གོ་རེད། དྲ་རྒྱ་ནང་མཐོང་གོ་རེད། ནིའུ་སི་ནང་མཐོང་གོ་རེད། ད་ནིའུ་སི་ལབ་ཡ་དེ་ཡང་ཅིག་གཞུང་གི་བདག་པོ་རྒྱག་རྒྱུ་གི་ནིའུ་སི་ཡིན་ན་ཁོ་རང་ཚོའི་གི་བསྟན་ཉེ་བྲོ་ཡ་དེ་བསྟན་གི་རེད་བ། ཡང་ཚོགས་པའི་གི་བདག་པོ་རྒྱག་ཡ་གི་ནིའུ་སི་བྱས་ན་ཡང་ཚོགས་པ་རང་གི་མི་མང་ལ་ག་རེ་མིག་སྟོན་དགོས་འདུག་འདི་སྟོན་གི་རེད་བ། དངོས་ཡོད་གནས་ཚུལ་དེ་བཤད་ཡ་དེ་གལ་ཆེན་པོ་འདུག་ཨ། ད་ལྟ་ཡུ་ཀེ་རེན་ལབ་ཡ་དེ་ལ་ཡུ་ཀེ་རེན་ལ་ད་ལྟ་དམག་ད་བྱུང་དང་འབྱུང་བཞིན་པ་རེད། ཚང་མས་མཁྱེན་གོ་རེད། དམག་དེ་ང་ཚོའི་གི་ཅིག་དྲ་རྒྱ་ནང་ལ་ལྟ་བྱེད་དུས་མཚམས་མཚམས་དངངས་སྐྲག་སྐྱེ་མཁན་འདྲ་བོ་བྱས་ཡང་མཚམས་མཚམས་ལྷོད་ལྷོད་ཡོད་མཁན་འདྲ་བོ་ཅིག་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མི་འདུག་ཨ། ད་ད་རིང་ང་དེ་བཱས་ཌ་རའི་ཝར་དེ་མཉམ་དུ་སྐར་མ་20་རིང་ང་ཁ་བརྡ་འདུག་བཤད་དུས་ཙམ་པ་ལ། ཡུ་ཀེ་རེན་གྱི་ཐོག་ལ་གནས་ཚུལ་ཏོག་ཙམ་ཅིག་ཡག་ག་འདྲ་བོ་ཅིག་ཧ་གོ་སོང་། ཁོ་རང་སྔོན་ལ་ཞུས་པ་ནང་བཞིན་ཡུ་ཀེ་རེན་ནང་ལོགས་ལ་འགྲོ། ཨ་ནི་ཕ་གི་ལ་ད་མི་བྲོས་འགྲོ་མཁན་ཡིན་འདྲ་ཡོད་རེད་བ། དེ་ཚོ་བཱས་ནང་ལ་བླུགས། ཨ་ནི་དེ་ནས་ཀི་ལོ་མི་ཊར་1000་ལྷག་ང་ཚོ་ཨོ་སི་ཁྲི་ཡ་བར་དུ་ཚུར་རང་འཇགས་སླེབས། ཁྲིད་སླེབས། ཨ་ནི་གཞུང་ལ་ཡར་ཕུལ་བཞག་ཡ་བྱས། གཞུང་གི་ཁང་པ་འདྲ་བོ་འདྲ་ཡོད་ནའི་རེད། ཡང་ནང་མི་དེ་འདྲས་ཀྱི་ཅིག་གནས་ཚང་གཡར་གྱི་ཡིན་འདྲ་བོ་འདྲ་ཡིན་ནའི་རེད། ཁོ་རང་ཚོ་ལ་ཁོ་ཚོའི་གི་ཡུ་ཀེ་རེན་གྱི་རེ་ཕུ་ཇི་དེ་ཚོ་བདག་པོ་རྒྱག་གི་འདུག་ཨ། དེ་གི་ང་དཔེ་ཡག་པོ་མཐོང་སོང་ར། སྤྱིར་བཏང་ནས་ངས་རེལ་ཝེ་སི་ཊེ་ཤན་ཨོ་སི་ཁྲི་ཡ་ནང་ལོགས་ལ་ཡུ་ཀེ་རེན་ཧེལཔ་ལབ་ནས་དེ་འདྲའི་སི་ཊེན་ཌི་དེ་འདྲ་འདུག་དེ་ཚོ་ནང་ལོགས་ལ། དེ་ནང་ལོགས་ལས་ཀ་བྱེད་མཁན་མི་གཅིག་གཉིས་བྱས། ཁོ་ཚོའི་གི་ཡུ་ཀེ་རེན་གྱི་པཱ་སི་པོར་ཊི་ཡོད་པ་ཙམ་གྱིས་ཟ་ཡ་བཏུང་ཡ་བསྡད་ས་ཚང་མ་ལོ་གཞུང་གི་ཐོག་ནས་གྲ་སྒྲིག་ཡོད་སྐྱོ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐོག་ནས་གྲ་སྒྲིག་ཡོད་སྐྱོ་དེ་འདྲ་རེད་འདུག་ཨ། ཡིན་ནའི་ངེད་ཀྱིས་ད་མི་རེ་གཉིས་ཅིག་ད་མཐོང་སོང་ར། ཁོ་ཚོ་ལས་པབ་ལིག་ཊ་རན་སི་པོར་ཊི་ཨོ་སི་ཁྲི་ཡ་ནང་ལོགས་ག་བ་ལ་འགྲོ་ནའི་ཚང་མ་ཧྥི་རི་ལ་སྤྲད་ཡ་ཅིག་ད་དེ་རྒྱུན་རིང་ལོས་བསྡད་ཀྱི་ཡོད་ན་ཧ་མ་སོང་། ཡིན་ནའི་ངེད་ཀྱིས་རེལ་ཝེ་སི་ཊེ་ཤན་ལ་ཐེངས་མ་མང་པོ་ཞིག་མཐོང་སོང་ར། ད་ལྟ་ཡུ་ཀེ་རེན་ནང་ལོགས་ལ་དངོས་གནས་ཀྱི་འགྲོ་ནས་ཕ་གི་གི་གནས་སྟངས་མཐོང་རྒྱུ་དེ་འདྲས་ཅིག་མཉམ་པོ་སྐད་ཆ་བཤད་དུས་ཙམ་པ་ལ་ང་ཅིག་སེམས་འཚབ་འདྲ་བོ་ཅིག་དངོས་གནས་ཀྱི་དངངས་སྐྲག་ཞེ་པོ་སྐྱེ་ཡ་ཅིག་འདུག་ཨ། ད་བོད་ཀྱི་དོན་ང་ཚོའི་གི་ཕ་མ་ཚོ་བོད་ནས་འདུག་སེ་བྲོས་འགྲོ་རྒྱུ་ར། ད་ད་ལྟ་ཡུ་ཀེ་རེན་ལ་བྱུང་དང་འབྱུང་བཞིན་པ་ནང་བཞིན་བྱས་ནས། ཁོ་རང་ད་ལྟ་ཁོ་རང་གི་དུས་ཚོད་སྟོང་པ་དེ་འདྲས་ལ་ཅིག་གཞུང་གི་བཱས་ཡིན་ནའི་རེད། བཱས་གཞན་པ་དེ་འདྲས་ཡིན་ནའི་རེད། ད་དེ་ཚོ་ཁྲིད་ནས་ས་མཚམས་ནང་ལོགས་ས་མཚམས་ཀྱི་ནང་ལོགས་ལ་འགྲོ། ཨ་ནི་ཕ་ནས་ཅིག་དམག་ཤོར་དང་ཤོར་བཞིན་པའི་གི་ས་གནས་དེ་ཚོ་ལ་འགྲོ། ཨ་ནི་དེ་གའི་དེ་ལ་ཕ་ནས་ཕར་གྲ་སྒྲིག་བྱེད་མཁན་མི་ཡོད་རེད་བ། དེ་ཚོའི་གི་ ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་བློ་མ་ཐུག་ན་དགོངས་དག་ཞུ་ཡི་ཡིན། ད་ལྟ་ད་རིང་གནས་ཚུལ་གསར་བ་དེ་ང་ཤར་ཤར་མ་ཞུས་ན་ཡང་བློ་བདེ་བོ་ཞེ་དྲག་བྱུང་ས་མ་རེད། ད་ལྟ་ཆུ་ཚོད་2་ནང་ལས་ཀ་ལ་འགྲོ་གི་ཡོད། དབང་རྒྱལ་ལགས། ལབ་དབང་ལབ་ཝེ་ཀ་དབང་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཕ་གི་ནང་ལོགས་ལ་དངོས་གནས་ཀྱི་དཔེ་ར་ཅིག་སྡུག་ཅག་འདུག་ལ། སྦོམ་གཏོར་ཡ་དང་དེ་ཚོ་མིག་གིས་མཐོང་རྒྱུ་ཁོ་ར་ར། མི་དེ་ཚོ་དེ་ཁང་པ་ཁོ་ར་སྦོམ་གཏོར་ནས་གཏོར་བཤིག་བཏང་ཡ་བྱས། དེ་ནས་དམག་མི་མང་པོ་ཞེ་པོ་ར་ཤ་གི་དམག་མི་འདུག་དེ་ནས་མང་པོ་ཞེ་པོ་ཅིག་ཡར་མར་འགྲོ་བསྡད་ཡ་བྱས་ར། ད་བཱས་ཁྲིད་དུས་ཙམ་པ་ལ་བཱས་ནང་ལོགས་ལ་སྤྱིར་བཏང་ནས་GPS་བེད་སྤྱོད་བཏང་དགོས་ར། GPS་བེད་སྤྱོད་བཏང་དུས་ཙམ་པ་ལ་ཅིག་པུ་ཏིན་གྱི་གཞུང་འདི་གིས་ཊེ་རེག་བྱེད་ཉེན་ཁ་ཡོད་ར། ད་རྒྱལ་ཁབ་ཕྱི་ལོགས་ནས་ནང་ལོགས་སླེབས་རྒྱུ་བཱས་དེ་ཚོ་བྱས་ཙང་ཁོང་ཚོས་ཀྱིས་ཊེ་རེག་བྱེད་མ་ཐུབ་ཡའི་ཆེད་དུ་བཱས་ཀྱི་ཁ་ལག་གོ་GPS་སིས་ཊེམ་ཚང་མ་ཨོཕ་ལའིན་བཟོ་གི་འདུག་ཨ། ཡུཀ་རེན་ནང་ལོགས་ལ་འཛུལ་བ་དང་ཨོཕ་ལའིན་བཟོས། ཕ་གི་ལ་ལས་ཀ་བྱེད་མཁན་ཁོ་རང་ཚོ་གསང་བའི་ཐོག་ནས་ལས་ཀ་བྱེད་མཁན་ཁོང་ཚོས་ཀྱིས་ས་གནས་ག་བ་ལ་མི་སྒུག་བསྡད་ཡོད་རྒྱུ་དེ་ལ་དེ་བར་དུ་ཏག་ཏག་འགྲོ། དེ་ནང་ལོགས་ལ་མི་གང་ཁོ་ར་བླུགས། ག་ཚོད་ཤོང་ཤོང་བླུགས། ཨ་ནི་དེ་ནས་མགྱོགས་པོ་མགྱོགས་པོ་ཡུཀ་རེན་ནས་མར་ཐོན་ནས་འགྲོ་ཡ་བྱེད་དོ། དེ་འདྲས་རེད་ཤག་ད་དངངས་སྐྲག་འདི་འདུག་ཡུཀ་རེན་གྱི་ནང་ལོགས་ལ་ཅིག་རྙོག་དྲ་དེ་འདྲས་ཆེན་པོ་བྱུང་གི་ཡོད་རེད། ད་དེ་ངེད་ཀྱི་དྲི་བ་དེ་འདྲས་བསྐུལ་ཡིན། ནེ་ཊོ་གིས་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་མ་རེད་ལབ་ཀྱི་ཡོད་རེད། ནེ་ཊོ་དེ་པ་ཝར་ཕུལ་ར། ནེ་ཊོ་ཇུས་གཏོགས་མ་བྱས་དེ་འདི་རེད་ལ། ད་ལྟ་རྒྱལ་ཁབ་གཉིས་ཀྱི་བར་ལ་དམག་ཤོར་ཡོད་རེད། ཡུཀ་རེན་དང་ར་ཤི་ཡའི་བར་ལ། ནེ་ཊོ་གིས་ཇུས་གཏོགས་བྱས་པ་ཡིན་ན་ཡང་རྒྱལ་ཁབ་གཞན་པ་གིས་ཇུས་གཏོགས་བྱས། དེ་འདྲས་བྱས་ནས་འཛམ་གླིང་དམག་རྩོད་གསུམ་པ་ལངས་ཡས་ཀྱི་ཉེན་ཁ་ཡོད་རེད་ལབ་ནས་ནེ་ཊོ་ཇུས་གཏོགས་མ་བྱེད་ཡ་འོ་འདི་རེད་ཤག་ཡིན་ནའི་ཁོ་རང་ཚོས་ཀྱིས་ཡུཀ་རེན་གྱི་མི་མང་ཚོ་ལ་ག་ཚོད་རོགས་པ་བྱེད་ཐུབ་ཐུབ་དེ་ད་ལྟ་ཡུ་རོབ་ནང་ལོགས་ནས་རྒྱལ་ཁབ་ཁ་ཤས་ཅིག་གིས་དངོས་གནས་ཡག་པོ་བྱེད་ཀྱི་འདུག་ར། ཁོང་ཚོས་ཀྱིས་འདུག་མར་སླེབས། ཨ་ནི་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་པ་ན་འདི་ནང་ལོགས་ལ་ཡང་ནང་མི་དེ་འདྲའི་གྲ་སྒྲིག་བྱས་ནས་བཞག་འདུག་ནང་མི་ལ་ཁང་པ་ཆེན་པོ་ཡོད་རྒྱུ་དེ་འདྲའི་གྲ་སྒྲིག་བྱས་ནས་བཞག་ཨ་ནི་ཁོང་ཚོས་ཀྱིས་བདུན་ཕྲག་གཅིག་རིང་ལ་གཞུང་གི་མི་དང་མཉམ་དུ་བྱས་ནས་ཟ་སྟངས་བཏུང་སྟངས་བསྡད་སྟངས་ཚང་མ་བསླབ་དགོས་ཀྱི་ཡོད་རེད། ད་རྒྱལ་ཁབ་གསར་བ་ཅིག་སླེབས་དུས་དེ་ནང་ལོགས་སུ་པར་མར་ཀེཊ་ལ་འགྲོ་སྟངས། ཁ་ལག་ཁྱེད་ག་བ་ལ་ཉོ་ཡས་ཡོད་པ་དང་གཙང་སྦྲ་ཐོག་ལ་དམིགས་བསལ་གྱི་ཞེ་པོ་ཅིག་བསླབ་དགོས་འདུག་ལབ་ཟེར་བ། བདུན་ཕྲག་གཅིག་ཁོ་ར་གཙང་སྦྲ་ཐོག་དང་ད་རྒྱལ་ཁབ་ལ་དཔག་པའི་གི་ད་བྱེད་སྟངས་དེ་ཚོ་ཚང་མ་བསླབ་བསྡད་དགོས་འདུག་ལབ་ཟེར་བ། ཨ་ནི་ངེད་ཀྱིས་སྐད་ཆ་འདི་དྲིས་ཡིན། ད་ལྟ་བྲོས་ཐུབ་མཁན་བཱས་ནང་ལ་ཡོང་ཐུབ་མཁན་དེ་ཚོ་མི་ཡི་དཔལ་འབྱོར་ཡག་ག་དེ་ཚོ་རེད། སྐྱོ་བོ་དེ་ཚོ་རེད་ལབ་ཡིན། ཁ་ཅིག་ལབ་ན་དཔལ་འབྱོར་ཡག་ག་དེ་ཚོ་ག་དུས་ཡིན་ནའི་ཡང་ཅིག་བྲོས་ཐུབ་ཡ་ལ་ལས་སླ་བོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། པེ་ཤ་སྤྲད་ནས། ཡིན་ནའི་ད་ལྟ་དེ་སྐྱོ་བོ་དང་མི་ཕྱུག་པོ་དེ་ཚོ་ཚང་མ་འདྲ་མིན་སྣ་ཚོགས་མཉམ་དུ་བྱས་ནས་ད་བྲོས་ཀྱི་ཡོད་རེད་ལབ་ཟེར་བ། ད་ཌ་རའི་ཝར་དེ་ལ་སྐད་ཆ་བཤད་དུས་ཨ་ནི་ཁྱེད་རང་འདིའི་ལས་ཀ་དེ་འདྲའི་བྱས་ནས་ལོ་མང་ལོས་འགྲོ་སོང་ལབ་དུས་ལོ་མང་པོ་ཞེ་པོ་ཞིག་འགྲོ་ཤག་ས་སྔོན་མ་དེ་བ་ལ་པ་ཀི་སི་ཐན་ནང་ལོགས་ལ་བཱས་ཁྲིད་ནས་འགྲོ། དེ་ས་ཨོ་སི་ཁྲི་ཡ་ནས་པ་ཀི་སི་ཐན་བར་དུ་བཱས་ཁྲིད་ནས་འགྲོ། ཨ་ནི་ཕ་ནས་པ་ཀི་སི་ཐན་གྱི་མི་རེ་ཕུ་ཇི་དེ་ཚོ་བཱས་ནང་ལ་བླུགས། དེ་ནས་ཚུར་བྲོས་སླེབས་ཡ་ཞིག་འདུག་འོ་འདི་རེད་ཤག་ད་ང་ལ་ང་སེམས་པ་སྡུག་པོ་ག་རེ་བྱས་ནས་བྱུང་སོང་ཟེར་ན། ང་ཚོའི་གི་ཕ་མ་ཚོས་1600་མ་རེད། 1960 59་རྗེས་ལ་ད་འདུག་སེ་བྲོས་འགྲོ་ཡོད་ར། ང་ཚོའི་མི་དང་ད་ལྟའི་གི་ཡུཀ་རེན་གྱི་མི་དང་དེ་ཚོ་ཡང་ཏིས་ཁྱད་པར་ག་རེ་ཡོད་ལབ་ན། ང་ཚོའི་བོད་ནང་ལོགས་ལ་བཱས་སླེབས་ནས་ང་ཚོ་མི་རེ་ཕུ་ཇི་དེ་ཚོ་ལེན་ག་ཡོང་མཁན་ཡོད་མ་རེད་བ། ང་ཚོའི་གི་བོད་མི་བྲོས་འགྲོ་མཁན་དེ་ཚོ་རྐང་པ་ཁོ་ར་རང་བཙུགས་ནས་འགྲོ་གི་ཡོད་རེད་བ། ད་ལྟ་སྤུ་གུ་ཆུང་ཆུང་དེ་ཚོས་ཟླ་བ་གཅིག་ཁོ་ར་གོམ་པ་བརྒྱབ་ནས་འགྲོ་གི་འདུག་ལབ་ཤག་ད་ཁྱད་པར་ཞེ་པོ་ཆགས་ཀྱི་འདུག་ཨ། ང་ཚོ་རེ་ཕུ་ཇི་ཡིན་ནའི་རེ་ཕུ་ཇི་བར་ལ། ང་ཚོ་རྒྱ་གར་ལ་སླེབས་དུས་ཙམ་པ་ལ། ང་ཚོའི་ཕ་མ་ཚོ་རེ་ཕུ་ཇི་ཀེམ་མ་ན་ལི་དེ་བ་ལ་བསྡད་ཡ་ཡིན་ནའི་རེད། ད་ཕ་ནས་ཕ་ས་མཚམས་ཀྱི་སྔོན་ཕྱོགས་ལ་བོད་པའི་གཞིས་ཆགས་དེ་ཚོ་ལ་བཙུགས་ནས་བསྡད་ཡ་ཡིན་ནའི་རེད། ཡིན་ནའི་དང་པོ་ང་ཚོའི་གི་བོད་མི་ཚོ་མང་པོ་ཞེ་པོ་ཅིག་མྱངས་ཡོད་རེད་བ། ཡིན་ནའི་ད་ལྟ་ཡུཀ་རེན་གྱི་རེ་ཕུ་ཇི་དེ་ཚོ་ཚུར་སླེབས་དུས་ཙམ་པ་ལ་ཁོང་ཚོ་ལ་ང་ཚོ་དང་མ་འདྲ་བའི་གི་གྲ་སྒྲིག་ཡག་པོ་འདུག་བ། ཁོང་ཚོ་ལ་ཆ་རྐྱེན་ཚང་མ་འདུག་བ། ཆ་རྐྱེན་ཚང་མ་ལབ་དུས་ཟ་ཡ་བཏུང་ཡ་ཙམ་མིན་པ་བྱས། བསྡད་ས་གུར་ནང་ལ་བསྡད་དགོས་མེད་པ། བསྡད་ས་གསང་སྤྱོད་ཁྲུས་ཁང་ཆུ་བེམ་པའི་བླུགས་བླུགས་གློག་ཡོད་རྒྱུ་ཚང་མ་བྱས། དེའི་སྒང་ལ་གཞུང་གིས་རྒྱབ་སྐྱོར་བྱས་ནས་མི་སོ་ཤལ་ཝར་ཀར་དེ་འདྲ་བཏང་ནས་དེ་ཚོའི་གི་ལུང་པའི་གི་འགྲོ་སྟངས་དེ་ཚོ་བསླབ་ཡ། ད་ཁོང་ཚོ་གང་མགྱོགས་མགྱོགས་ཨོ་སི་ཀྲི་ཡ་གི་སྤྱི་ཚོགས་ནང་ལོགས་ལ་ཨིན་ཊི་གྷི་རེཊ་བྱེད་ཐུབ་ཡ་ལ་ཞིག་ཏུ་གང་མགྱོགས་མགྱོགས་ཁོང་ཚོ་ ཕ་གི་དམག་གི་རྒྱལ་ཁབ་ནས་བྲོས་ནས་འདི་གི་སེམས་ཀྱི་དངངས་སྐྲག་འདི་ཡལ་བཅུག་ཡས་ཀྱི་ཆེད་དུ་དངོས་གནས་ཀྱི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་འདི་གི་ང་རང་ཚོའི་གི་ཕ་མ་ཚོ་བྱས་ར། དེ་ནས་སྤུ་གུ་ཆུང་ཆུང་མང་པོ་ཅིག་བོད་ནས་བྲོས་སླེབས་ནས་ནེ་པཱལ་བར་དུ་བྲོས། ཁ་ཤས་རྐང་པ་ཁོ་ར་རྐང་པ་དང་ལག་པ་མཛུབ་གུ་དེ་ཚོ་འཁྱག་པ་གིས་ཅིག་འཕྲོ་བརླག་བཏང་ནས་རྗེས་ལ་བག་གོ་ཐུག་རྒྱུ་དེ་འདྲས་མང་པོ་བྱུང་ད། ལུས་འཕྲོ་བརླག་འགྲོ་མཁན་དེ་འདྲས་མང་པོ་བྱུང་ད། དེ་ཚོ་ལ་ལྟ་ར་ཡང་སེམས་པ་འདྲ་ཞིག་སྐྱོ་གི་འདུག་ད་ལྟ་འདུག་ངེད་ཀྱི་ཁམས་པའི་འདྲ་བོ་བྱེད་དགོས་རེད། ད་ལྟ་ཡུཀ་རེན་ནང་ལོགས་ནས་མི་ཆུ་ལོག་ཐོན་རྒྱུ་དང་དེ་ཚོ། ད་དེ་ནས་སྐད་ཆ་བཤད་ཀྱི་བཤད་ཀྱི་ལ། ཕ་ནས་རེ་ཕུ་ཇི་གསུམ་བཱས་ནང་ལོགས་ལ་མ་ཤོང་བ་བྱས། བཱས་བེད་ཕུལ་ཆགས། མགྱོགས་པོ་མགྱོགས་པོ་བྲོས་དགོས་འདུག་དེའི་ཆ་དེ་ཙམ་པ་ཁོ་ཚོ་ཆུ་བརྒལ་ནས་འགྲོ་ཤག་ཆུ་བརྒལ་ནས་རི་ཝར་ནང་ལ་ཆུ་བརྒལ་ནས་འགྲོ་དུས་ཨ་ནི་ར་ཤི་ཡ་པུ་ཏིན་གྱི་དམག་མི་དེ་ཚོ་གིས་འཇུས་དུས་ཙམ་པ་ལ་འཇུས་འདུག་བ། ད་འཇུས་དུས་ཁོ་ཚོ་བཙོན་ཁང་ནང་སླེབས་ཀྱི་རེད། ཡང་མིན་ན་བསད་བཞག་གི་རེད་བ། ཨ་ནི་ད་བཱས་ཌ་རའི་ཝར་ང་ཚོའི་གི་ངོས་ནས་འགྲོ་མཁན་དང་ཁོ་རང་གི་རོགས་པ་གཞན་པ་ཁོ་རང་གཉིས་ཀྱིས་པེ་ཤག་སྤྲད་ནས་དམག་མི་རྩ་ནས་མི་རེ་ཕུ་ཇི་གསུམ་བྲོས་འགྲོ་རྒྱུ་འཇུས་རྒྱུ་དེ་ཚོ་གསུམ་ཚུར་ཉོས་འདུག་དམག་མི་ནས་ཚུར་མི་ཉོས། ཨ་ནི་ཉོས་ནས་ཁྲིད་ལ་ད་པེ་ཤག་ལབ་ཡས་དེ་འདྲ་རེད། ད་ཕ་གི་ལུང་པ་ནང་ལོགས་ལ་མི་གཅིག་དམག་མི་གིས་འཇུས་པ་ན་དེ་ལ་པེ་ཤག་སྤྲད་ནས་མི་དེ་མར་ཚུར་ཉོས། ཨ་ནི་ལུང་པ་ཕྱི་ལོགས་ལ་ཁྲིད་ཡས་ཀྱི་སྐད་ཆ་དེ་འདྲ་ཡོད། འོ་འདྲ་བྱུང་ཤག་ད་ངེད་ཀྱིས་འདི་ལབ་ཡིན་པ། ཡུཀ་རེན་གྱི་དཔོན་པོ་དེ་དངོས་གནས་ཀྱི་ག་རེ་ལབ་དགོས་རེད། ནུས་པ་ཆེན་པོ་སེམས་ཤུགས་ཚ་བོ་དེ་འདྲའི་བྱས། ཨ་ནི་ཡུཀ་རེན་གྱི་མི་མང་དེ་ཚོ་ཡི་དངོས་གནས་ཀྱི་སེམས་ཤུགས་ཚ་བོ་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་ཕལ་ཆེར་འདྲ་བོ་ཅིག་དཀའ་ལས་ཡོང་ཡ་ཡོད་རེད། ཡིན་ནའི་ཁོ་ཚོ་ཞིག་ཕལ་ཆེར་ཤོར་གྱི་མ་རེད་ལབ་ཡིན། ད་ད་ལྟ་ཁོ་རང་གི་ལབ་ཡ་བྱས་ན། དུས་ཚོད་ཅིག་རེད་མ་གཏོགས་ཡུཀ་རེན་དེ་ཟ་གི་རེད་ལ། ཏན་ཏན་ཟ་གི་རེད་ལ། ངས་གནས་ཚུལ་ནང་ལ་མཐོང་ཡ་ལ། ཡུཀ་རེན་དམག་མི་གིས་ཕར་ར་ཤི་ཡ་གི་ཅ་ལག་དེ་འདྲ་འཕྲོ་བརླག་བཏང་རྒྱུ་དང་ཕར་འབོམ་གཏོར་རྒྱུ་དེ་འདྲ་མཐོང་གི་འདུག་བ་ལས། ཡུཀ་རེན་ནང་ལོགས་ལ་མ་རེད། ར་ཤི་ཡ་ནང་ལོགས་ལ། དེ་འདྲ་ཆེ་ཆེ་ནི་ཡན་ལབ་ཡ་གི་རྒྱལ་ཁབ་ཅིག་ཡོད་རེད། དེ་ར་ཤི་ཡ་གི་ཁོངས་གཏོགས་ལ་ཆགས་ཀྱི་ཡོད་རེད། ད་ཆེ་ཆེ་ནི་ཡན་གྱི་ལུང་པ་དེ་ནས་མི་མང་པོ་ཞེ་པོ་ཅིག་དེ་བ་ལ་བྲོས་ནས་སླེབས་ཡོད་རེད། ཨོ་སི་ཀྲི་ཡ་ལ། ངེད་ཀྱི་ངའི་སྔོན་མ་ངོ་ཤེས་པ་བུ་མོ་ཅིག་ཡོད། ཆེ་ཆེ་ནི་ཡན་ནས་སླེབས་ཡིན་ལབ་ཀྱི་འདུག་ར། ཨ་ནི་མོ་རང་ད་ཨུ་བན་ལབ་ཀྱི་ར། མེ་ཊོ་ནང་ལོགས་ལ་འགྲོ་དུས་མེ་ཊོ་ཛུ་རུ་ལབ་ནས་ཡོང་གི་ར། ཡོང་དུས་ཙམ་པ་སི་ཊེ་ཤན་རང་ལ་མིག་བཙུམ། ཨམ་ཅོག་ནང་ལ་མཛུབ་གུ་བརྒྱུས། ས་ལ་འདུག་སེ་བསྡད་ནས་ཨེ་འདྲ་བྱས་ནས་ཞེད་སྣང་བྱས་ནས་བསྡད་ཀྱི་འདུག་ངས་ག་རེ་བྱས་སོང་ལབ་དུས་ཙམ་པ་ལ། གནམ་གྲུ་ཡོང་གི་འདུག་དམག་གི་གནམ་གྲུ་ཡོང་གི་འདུག་ང་ཚོ་ཤི་གི་རེད་དེ་འདྲ་ལབ་ནས་ལུང་པ་ནང་ལོགས་ལས་ཕྱི་ལོགས་ལ་བྲོས་ཚར་དུས་ཙམ་པ་ལ། དེ་འདྲའི་དངངས་སྐྲག་གྲོངས་ནས་སྐྱེས་ད། འོ་ན་ད་རེས་ཡག་པོ་གཉིད་རག་མ་སོང་ར། ཆུ་ཚོད་4་དང་ཕྱེད་ནས་ལངས་ཡིན་པ་ཡང་། འདི་རེད་ཤག་ད་ཆེ་ཆེ་ནི་ལབ་ཡ་གི་རྒྱལ་ཁབ་དེ་ར་ཤི་ཡ་ནས་རང་བཙན་དགོས་ཡོད་ལབ་ཀྱི་ཡོད་རེད། རང་བཙན་རག་ཡོད་མ་རེད། ནས་སྡུག་ཤོས་ཅིག་ལ་ག་རེ་འདུག་ཟེར་ན་ར། མི་མང་པོ་ཞེ་པོ་ཅིག་བྲོས་ར། སྡུག་ཤོས་ཅིག་ལ། ར་ཤི་ཡ་གི་པུ་ཏིན་གྱི་དམག་མི་ནང་ལོགས་ལ་ཆེ་ཆེ་ནི་ཡན་རང་གི་མི། དམག་མི་200,000། 200,000 གི་ཆེ་ཆེ་ནི་ཡན་གྱི་མི་དེ་ཚོ་ར་ཤི་ཡ་གི་དམག་མི་ནང་ལས་ཀ་བྱེད་ཀྱི་འདུག་པེ་ཤག་སྤྲད་ནས་ཁོ་ཚོས་ཀྱི་སོ་སོའི་གི་རྒྱལ་ཁབ་ལ་ཚབ་ལ་ད་མི་གཞན་པ་གི་རྒྱལ་ཁབ་བཙོང་བ་དང་གཅིག་པ་ར། དེ་ཚོ་200,000 Chechenian soldiers དེ་ཚོ་དངོས་གནས་ཀྱི་ངར་མ་ཞེ་པོ་ཡོད་རེད་ལ། སྲིད་གཞུང་གིས་བཀའ་བཏང་ན་ར་ཁོ་ཚོས་ག་རེ་བྱེད་ལབ་ནས་བྱེད་མཁན་དེ་རེད་ལ། ཕ་མ་སྤུན་ཀྱག་སུ་གཅིག་ལ་བཏང་མ་རེད་ཟེར་བ། བད་བསད་ལབ་ན་ནམ་སང་བསད་མཁན་ཉེན་ཁ་གཅིག་པོ་གི་དམག་མི་དེ་འདྲས། ཆེ་ཆེ་ནི་ཡན་དམག་མི་དེ་ཚོ་ད་ལྟ་ར་ཤི་ཡ་བ་ལས་ཀ་བྱེད་ཀྱི་འདུག་ད་ཁོ་ཚོ་ར་ཤི་ཡ་གི་གཞུང་ལ་ལས་ཀ་བྱེད་དུས་ད་ལྟ་ཁོ་ཚོའི་གི་ཡུཀ་རེན་གྱི་མི་དེ་ཚོ་འཇུས་པ་ཡིན་ན་ར། ཡུཀ་རེན་གྱི་མི་མང་ལ་འདི་བྱེད་ཀྱི་མ་རེད། ཚེ་ཐར་རྩ་བ་ཉིད་ནས་བཏང་གི་མ་རེད། བསད་རྐྱང་གཏུབ་རྐྱང་ལས་ཤི་འདུག་འོ་འདི་རེད། འོ་འདི་བཞིན་ར་ད་ང་ཚོའི་བོད་པ་ཚོས་ང་ཚོའི་གི་ཕ་མ་སྤུན་ཀྱག་ཚོ་མང་པོ་ཅིག་བོད་ལ་སྲོག་བློས་བཏང་ཡོད་རེད། མང་པོ་ཅིག་སྐུ་ལུས་མེར་སྲེག་བཏང་དེ་འདྲས་བྱས་ནས་ང་ཚོ་བག་དྲོ་པོ་དེ་ཡ་དེ་ཚོ་ང་དངོས་གནས་ཀྱི་ཡག་པོ་འདྲ་ཞིག་མཐོང་གི་མི་འདུག་ར། ང་ཚོའི་གི་དྲན་པ་གསོ་དགོས་ཀྱི་ར། ད་ད་ལྟ་བོད་ནང་ལོགས་ལ། ནིའུ་སི་རི་པོར་ཊར་དེ་ཚོ་བཏང་གི་མེད་དུས་ཙམ་པ་ལ་ང་ཚོའི་གི་ཕ་གི་ལ་བྱུང་རྒྱུ་དེ་ཚོ་ཧ་གོ་གི་མ་རེད་ཡ། ཡིན་ནའི་བོད་ལ་བྱུང་དང་འབྱུང་བཞིན་པ་ར། ཐའེ་ཝན་ལ་བྱུང་གི་རེད། ཧོང་ཀོང་ནས་བྱུང་གི་ཡོད་རེད་བ། ཨིསྟ་ཏུར་ཀི་སི་ཐན་ནས་བྱུང་གི་ཡོད་རེད་བ། དེ་ཚོ་དྲན་པ་རྩ་བ་ཉིད་ནས་བརྗེད་མི་འདུག་ཟེར་ལབ་ཡིན་པ། ད་ཡུཀ་རེན་གྱི་ནང་ལོགས་ལ་མི་མང་གིས་ཤི་བར་དུ་དཀའ་ལས་རྒྱབ་ཀྱི་ལབ་ཤི་ཏོ་རང་བཙན་དོན་དག་ལ། དེ་ལ་ང་ཚོས་ཀྱི་གཞུང་འདི་གི་ཏེས་ཅིག་བདག་པོ་བརྒྱབ་ན་ཡག་པོ་འདུག་ར། ང་ཚོའི་གི་བོད་གཞུང་ཅིག་ཡོད་ར། རྒྱ་བ་ལ་དེ་ཡིས་མ་ལབ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ར། ཏའེ་ཝན་ལ་རྒྱབ་སྐྱོར་བྱེད། ད་ལྟ་ནང་ཁུལ་ལ་ཅིག་ང་ཚོ་ཆོལ་ཁ་ཆོས་ལུགས་ག་རེ་རེད་རྒྱང་ཤོག་གཞན་པ་ཐོབ་ཐང་སྤྲད་ཀྱི་མེད་དང་དེ་འདྲའི་གི་སྐད་ཆ་དེ་ཚོ་དེ་འདྲ་མ་བྱེད་ན་ཡག་པོ་ཡོད་ར། མ་བྱེད་ན་ཡག་པོ་ཡོད་ར། དེ་ཡིན། དེ་ཚོ་སྐད་ཆ་ང་ཚོའི་གཞུང་གི་བྱེད་ཐོག་མ་རེད། ཆོལ་ཁ་ག་རེ་ཡིན་དེ་མ་རེད། ཆོས་ལུགས་ག་རེ་ཡིན་ལབ་ཤི་ཏོ། དེ་ཚོ་ང་ཚོའི་གི་པོ་པུ་ལེ་ཤན་སེན་སས་ནང་ལ་དགོས་ཡས་ཀྱི་ལས་ཀ་མ་རེད། དེ་ཚོ་ལས་ཀ་བྱེད་དགོས་ཡས་དེ་ར་རྒྱ་མི་ལ་དེ་བྱེད། སོ་སོའི་གི་མི་མང་ལ་ཅིག་བཙིར་བསྡད་བྱེད་ཏོ། དཔེ་སྡུག་ཅག་རེད། ད་དཀོན་མཆོག་གསུམ་ལ་ཡིན་ངེས་ཀྱི་ལས་རྒྱུ་འབྲས་ཀྱི་ཤི་དུས་ག་འདྲ་ཤི་གི་འདུག་མིག་ལྟ་ཡས་རེད་ད། ད་ལྟ་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་བཞག་མ་རེད། ད་ལྟ་བྱེད་མདོག་བྱེད་དགོས་ས་ཡུཀ་རེན་དེ་ཚོ་ལ་བྱེད་མདོག་བྱེད་དགོས་རེད། ད་ལྟ་པོ་ལི་ཊིག་རེད། འཛམ་གླིང་གི་པོ་ལི་ཊིག་ནང་ལ་བྱེད་མདོག་བྱེད་དགོས་ཀྱི་རེད། དེའི་ནང་རྒྱུད་ད་ལྟ་གཞོན་ནུ་ལྷན་ཚོགས་ལི་ག་རེ་ཟ་ལས་འགུལ་དེ་ཚོ་ད་ལས་འགུལ་ང་ཚོའི་བོད་པའི་གི་འདྲ་མིན་སྣ་ཚོགས་དེ་ཚོ་སྤེལ་བཞག་ཡ་སེམས་ཤུགས་ཅན་གྱི་བོད་མི་དེ་ཚོ་གི་སྤེལ་བའི་གི་ལས་འགུལ་དེ་ཚོ་ལ་ཨ་ནི་ནང་སྲིད་ཀྱི་སྐད་ཆ་རེད་ལབ་ཡ་སོགས་པ་དེ་ཚོ་ངོ་ཚ་ཁྲེལ་མེད་ཀྱི་སྤྱོད་པ་འདྲ་ཞིག་མཐོང་གི་འདུག་ཨ། འོན་ཏེ་ཡིན། ང་ད་ལྟ་ཅིག་སེམས་པ་སྐྱིད་པོ་ཞིག་རག་མི་འདུག་ར། ད་ལྟ་དུས་ཚོད་ད་ལྟ་སྐད་ཆ་བཤད་ཚར་ཕྱིན་ད་ང་ད་ལྟ་ཡུཀ་རེན་ལ་འགྲོ་མཁན་གྱི་ད་ལྟ་རེ་ཕུ་ཇི་དེ་ཚོ་མར་བཏོན་མཁན་གྱི་མི་དེ་མཉམ་དུ་སྐད་ཆ་བཤད་ཚར་ཟིན། བྱས་ཙང་སྐད་ཆ་དེ་ད་ལྟ་ལས་ཀ་ལ་མ་འགྲོ་གོང་ནས་ཚ་བོ་ཚ་བོ་མ་བཤད་ན་ཡང་ང་དྲན་པ་འགྲོ་བྱས་ཡང་ང་བག་དྲོ་པོ་བྱས་ནས་སོབ་སོབ་བྱས་ནས་བསྡད་ཡ་གི་ཉེན་ཁ་ཅིག་ཆགས་ས་རེད་བསམ་ནས་དྲ་རྒྱ་ནང་ལ་ཚོར་བ་དེ་ད་ལྟ་རང་ཤར་རྒྱག་བཏོན་ཡིན་ཟེར་ར། ཁྱེད་ཚོ་ཡིན་ནའི། ཡུཀ་རེན་འདྲ་བོ་དེ་ཚོ་ལ་དངོས་གནས་ཀྱི་མི་མང་དེ་ཚོ་ང་ཚོ་བོད་མི་ཚོ་གི་སྔོན་མ་མྱངས་རྒྱུ་ད་ག་རང་མྱངས་དགོས་རེད་བསམ་ནས་སེམས་ལ་སྨོན་ལམ་ཅིག་རྒྱབ་པ་ཡིན་ནའི་རྒྱབ་པའི་ཆེད་ར་ཌོ་ནེ་ཤན་དེ་འདྲའི་བྱས་ཡོད་རེད། ཡུཀ་རེན་གྱི་རེ་ཕུ་ཇི་དེ་ཚོ་ལ་དེ་ཚོ་བྱེད་ན་ཡག་པོ་རེད། ཌོ་ནེ་ཤན་དེ་ཚོ་ལས་བྱེད་ན་ཡག་པོ་རེད། དངོས་གནས་ཀྱི་ཆབ་སྲིད་བཙོན་པ་དངོས་གནས་རེད་ད། པོ་ལི་ཊི་ཀལ་རེ་ཕུ་ཇི་ད་ལྟ་མཐོང་དང་མཐོང་བཞིན་པ་ལབ་ཤི་ཏོ། འོན་ཏེ་ཞུ་ཡ་ཡིན། ཨ་ནི་མཚམས་བཞག་གི་ཡིན་ད། གཞན་པ་གང་ཞུ་ཡ་མི་འདུག་སེམས་པ་འཚབ་འཚབ་ཡིན་དུས་ཅིག་སེམས་ལ་འདྲ་མིན་སྣ་ཚོགས་ཐོན་དུས་ཙམ་པ་ལ་ཅིག་ཡང་ཁ་ནས་ཐོན་དུས་ཡང་དོན་དག་ཐོན་སྟངས་དེ་ནོར་འཁྱོག་དེ་འདྲས་ཐོན་ན་ཡག་པོ་མི་འདུག་ཨ། བྱས་ཙང་ད་རིང་པོ་ཡིན་ཊི་དེ་ཡུཀ་རེན་གྱི་རེ་ཕུ་ཇི་དེ་ཚོ་ལ་ང་ཚོ་རེ་ཕུ་ཇི་ཆགས་ཡས་ལབ་ཡས་དེ་རྒྱལ་ཁབ་ཀྱི་ཕྱི་ལ་ཐོན་ཚར་ནས་རྒྱལ་ཁབ་གཞན་པ་ཅིག་ལ་སླེབས་དུས་བཙན་བྱོལ་ཆགས་དུས་གཞི་ནས་རེ་ཕུ་ཇི་ཆགས་དགོས། རེ་ཕུ་ཇི་མ་ཆགས་གོང་ནས་དམག་གི་ལུང་པ་ནང་ལོགས་ལ་འགྲོ་ནས་རྒྱབ་སྐྱོར་བྱེད་ཡས་ཤིག་འདུག་ཨ། དེ་ང་དངོས་གནས་ཀྱི་ཧ་ལས་པའི་ཡག་པོ་མཐོང་གི་འདུག་གཞན་པ་ང་ཚོ་བོད་མི་ནང་བཞིན་ཟླ་བ་གཅིག་དེ་འདྲའི་གངས་དང་རི་དང་དེ་འདྲའི་སྒང་ལ་གོམ་པ་བརྒྱབ་ནས་བྲོས་དགོས་ཐུག་ན་དཀའ་ལས་ག་ཚོད་ཡོད་ར། འོན་ཏེ་གི་ང་དངོས་གནས་ཀྱི་ཨོ་སི་ཀྲེ་ལུང་པ་དེ་སྤྱི་བཏང་ནས་ད་གཅིག་ཡོད་ར། ད་ཁྱད་མཚར་རུ་སྔོན་མ་ནཱ་ཛི་ཡི་བར་བསྡད་དུས་ད་ལྟ་ཀོ་རོ་ན་གི་ཐོག་ནས་ཁབ་ཀྱི་བཙན་དབང་དང་དེ་འདྲའི་མང་པོ་ཅིག་བྱས་སོང་ཨ། ངོ་རྒོལ་ཡི་བྱེད་ཡིན་ར། གཞུང་ལ་ངོ་རྒོལ་གདོང་པ་སྟོན་ནས་ངོ་རྒོལ་བྱེད་ཡིན་ངེས་ཀྱི། མི་སྟོང་ཕྲག་མང་པོས་ངོ་རྒོལ་བྱས། གདོང་པ་སྟོན་ནས་ལའིབ་བི་ཌི་ཡོ་ཡི་བཟོས་ཡོད། གཞུང་གི་ནིའུ་སི་ནང་ལོགས་ལ་སླེབས་ཡོད། གདོང་པ་སྟོན་ནས་ངོ་རྒོལ་བྱས་ཡིན་ར། དེ་བྱས་པ་ནང་བཞིན་ད་ལྟ་ཡང་ངོ་རྒོལ་གཞན་པ་ལས་སོ་སོ་གི་སེམས་ལ་ཅིག་པི་རིན་སི་པལ་ཅིག་ཡོད་ན་ར། ག་བ་ལས་ཅིག་སྡུག་བསྔལ་འདྲ་བོ་ཅིག་བྱུང་གི་འདུག་ནས་ག་བ་ལས་མ་རབས་བཤད་ཀྱི་འདུག་ནས་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་གལ་ཆེན་པོ་རེད། ཁ་ཆེན་ལགས་བས། ད་རིང་ང་ལས་ཀ་བྱ་འགྲོ་གླ་ཆ་ཞིག་རག་ཡོད་ར། ལྟོ་གོས་ར། སེམས་པ་གཏིང་ནས་བྱས་པ་ཡིན་ནའི་གལ་སྲིད་ཁོང་ཚོས་ང་ལ་ཟླ་བ་གི་གླ་ཆ་སྤྲད་མེད་ན་ངས་ཉིན་ལྟར་རེ་བཞིན་ལས་ཀ་འགྲོ་མ་རེད། བོ་ལན་ཊི་ཡར་བྱས་ནས་ཉི་མ་ཁ་ཤས་ཤིག་འགྲོ་སྲིད་ཀྱི་རེད། ཡིན་ནའི་ཉིན་ལྟར་རེ་བཞིན་འགྲོ་མ་རེད། བྱས་ཙང་ལྟོ་གོས་ཆགས་པ་ར་ལས་ཀ་ལས་ཡ་དེ། ཡིན་ན་ཡང་ར་ད་ལྟ་མི་ཁ་ཤས་ཅིག་གིས་དངོས་གནས་ཀྱི་སོ་སོའི་གི་ལས་ཀ་གི་དུས་ཚོད་སྟོང་པ་དེ་ཚོ་ལ་ས་ཐག་རིང་པོ་དེ་འདྲ་སོ་སོའི་སྲོག་དེ་བཙུགས་ནས་འགྲོ་གི་ཡོད་ར། ད་པུ་ཊིན་གྱི་ལག་པ་སླེབས་ན་ག་རེ་ཆགས། ངས་ཀྱི་དང་པོ་དེ་ལབ་ཡིན་ར། ག་དུས་འགྲོ་ཡ་ཡིན་ལབ་ཡིན། ནེག་སི་ཊི་ཝིག་ལ་འགྲོ་ཡ་ཡིན་ལབ། གཟའ་སྤེན་པ་ལ་ཡང་བྷས་ཅིག་ཁྲིད་ནས་འགྲོ་ཡ་རེད། ད་ང་བསམ་བློ་གཅིག་བཏང་ཡིན། ང་སྟོང་པ་ཡོད། ང་མཉམ་དུ་ཁྲིད་ཨ་ལབ་ཡིན། མི་གཉིས་ཡོད་ལབ། བཱས་ཕར་ཕྱོགས་འགྲོ་དུས་ཙམ་པ་མི་རྐང་གཉིས་བཱས་སྟོང་པ་སྟོང་རྐྱང་འགྲོ་གི་ཡོད་རེད། ད་ང་མི་གཅིག་ཁྲིད་འགྲོ་ཡ་ག་མི་འདུག་ཨ། ད་ང་རང་གི་སེམས་ལ་འདོད་པ་འདི་སླེབས་སོང་ཨ། བཱས་ནང་ལོགས་ལ་བྱས། ཡུཀ་རེན་ནང་ལོགས་ལ་ཐར་ཡས་ཀྱི། ཚུར་སླེབས་དུས་ཙམ་པ་ལ་བེད་ཁོ་རང་ཕུལ་ཆགས་ཀྱི་རེད། གཅིག་བྱས་ན་ལངས་ནས་ཡོང་དགོས་ཐུག་སྲིད་ཀྱི་རེད་བ་ཡང་། ཡིན་ནའི་ཁོ་རང་གིས་ང་ལ་ལབ་སོང་ཨ། ད་ལྟ་པུ་ཏིན་གྱི་དམག་མི་གི་ལག་པ་ལ་སླེབས་པ་ཡིན་ན་ལབ། ཁྱེད་རང་ཐར་ཡས་ཀྱི་ཅན་སི་ཡོད་མ་རེད་ད་ལབ། རྩ་བ་ཉིད་ནས་ཐར་གྱི་མ་རེད་ལབ། ད་ལྟ་ཆེ་ཆེ་ནན་གྱི་དམག་མི་200,000་དེ་ཚོའི་གི་ལག་པ་ལ་ཐེབས་ན་ཁོང་ཚོ་ལ་བྱམས་དང་སྙིང་རྗེ་ཡོད་མ་རེད་ད་ལབ། བསད་རྐྱང་རེད། གཏུབ་རྐྱང་རེད་ལབ་སོང་ཨ། འདི་གིས་ང་ཏོག་ཙམ་དངངས་སྐྲག་སྐྱེས་སོང་ཨ། གཞན་མ་ང་ཡུཀ་རེན་ནང་ལོགས་ལ་ད་རིང་འགྲོ་ཡས་ཀྱི་སྐད་ཆ་བྱས་ཡིན་པ། ཡ་ཡ། ཚང་མ་ལོ། Please take care. ཨ་ནི་ཐུགས་རྗེ་གནང་། ཚང་མ་ལོ། སྨོན་ལམ་སྐྱོན་རོགས་གནང་ཞུ་ཡས་ཡིན་ར། ངེད་ཀྱི་ཁ་ཤས་ཀྱིས་བསམ་གྱི་ར། སྨོན་ལམ་གཅིག་པོ། ཞལ་འདོན་གཅིག་པོ། ཞབས་བརྟན་གཅིག་པོ་གིས་ག་རེ་ཕན་གྱི་རེད་ལབ་ཤི་ཏོ། ཏན་ཏན་ཕན་གྱི་རེད་ད། དངོས་གནས་ཁོ་ར། ཚན་རིག་པ་ཐོག་ནས་བྱས་པ་ཡིན་ནའི། Collective power ལབ་ཡ་ཅིག་ཡོད། བྱས་ཙང་མི་མང་པོས་ཀྱི་མི་དེ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་དེ་འདྲས་ཀྱི་ཞབས་བརྟན་བྱས་པ་ཡིན་ན། ཨ་ནི་དངོས་གནས་ཀྱི་ཕན་གྱི་རེད། ཕན་ས་ལ་ཕན་གྱི་རེད། ལགས་སོ། ཨ་ནི། ང་ཚོ་བོད་མི་ཚོ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ང་རང་ཚོ། ང་རང་གི་འདུག་ད་ལྟ་གནས་ཚུལ་དེ་ཚོ་ལྟ་དུས་ཙམ་པ་ལ་བོད་རྒྱལ་ཁབ་དེ་རང་བཙན་སྔོན་མ་གི་བསམ་བློ་དང་ཏོག་ཙམ་མ་འདྲ་བ། ད་ལྟའི་དེ་ལ་ང་རང་གི་མི་ཚེ་ལ་རང་བཙན་དེ་ཐོབ་ཡས་ཀྱི་གོ་སྐབས་ཧ་ལས་པའི་གི་ཆེན་པོ་འདུག་ར། བྱས་ཙང་གོ་སྐབས་དེ་འདྲ་ཆེན་པོ་ཡོད་དུས་ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ། ལས་ཀ་རྒྱབ་མཁན། ལས་ཀ་བྱེད་མཁན་བོད་རང་བཙན་སློབ་ཕྲུག་ཚོགས་པ། SFT་བྱས། འདི་གི་ལས་ཀ་བྱས་དང་བྱེད་བཞིན་པ་རེད། དེ་ནས་གཞོན་ནུ་ལྷན་ཚོགས་ཀྱི་ལས་ཀ་བྱས་དང་བྱེད་བཞིན་པ་རེད། ད་དུང་ལས་ཀ་བྱེད་རོགས་གནང་ཟེར་ར། སེམས་ཤུགས་མ་ཆག་པ་བྱས། མི་མང་ཚོ་གཞུང་གི་བཀའ་བཏང་རྒྱུ་དང་རྫིག་རྫིག་རྒྱུ་རྒྱུ་ལ་སེམས་ཤུགས་མ་ཆག་དམིགས་བསལ་གྱི་གཞོན་ནུ་ལྷན་ཚོགས་འདྲ་བོ་བྱས་ན་ཁྱེད་རང་ཚོའི་གི་གཞོན་ནུ་བཙུགས་ཡས་དེ་གཞོན་ནུ་དེ་རང་བཙན་རེད། རང་བཙན་གྱི་ལམ་ཁ་ཟུར་ལ་མ་འགྲོ་མ་གཏོགས་འགྲིག་གི་མ་རེད་ད་ཟེར་ལབ་ཡིན་པ། ཁྱེད་རང་ཚོའི་གི་ལྟ་བ་འདྲ་བོ་ཅིག་འགྱུར་བ་འགྲོ་གི་ཡོད་ན། འགྱུར་བ་འགྲོ་ཆོག་པ་རེད། གཞོན་ནུ་ལྷན་ཚོགས་ནས་མར་ཐོན། གཞོན་ནུ་དེ་རང་བཙན། གཞོན་ནུ་རང་བཙན་རང་འཇགས་བཞག་རེད་བ། རྒྱ་མི་གི་ཞེ་ས་རེད་ད། རྒྱ་མི་གི་བོད་གཞུང་ལ་ཞེ་གོ་མ་རེད། རྒྱ་མི་གི་གཞོན་ནུ་ལྷན་ཚོགས་ལ་ཞེ་གོ་རེད། བྱས་ཙང་གཞོན་ནུའི་གི་རྒྱུན་ལས་ཡིན་པ་ཡིན་ན་ར་ཁྱེད་རང་ཚོའི་གི་ངོ་ཚ་མ་ཆགས་ཡའི་ཆེད་དུ་རང་བཙན་ལྟ་བ་རང་འཇགས་བསྡད། བོད་མི་རང་བཙན་རྩོད་ལེན་བྱེད་མཁན་གྱི་ས་གོམ་པ་རྒྱག་ནས་འགྲོ་མཁན་མང་པོ་ཡོད། ལས་འགུལ་སྤེལ་མཁན་མང་པོ་ཡོད། ཁོང་ཚོ་ལ་ཅིག་གཞོན་ནུ་ལྷན་ཚོགས་ཁྱེད་རང་ཚོས་ཀྱི་རྒྱབ་སྐྱོར་བྱེད། ཁྱེད་རང་ཚོ་ཨིན་ཌི་བི་ཇུ་ཨལ་འདི་གིས་ང་ཚོ་བོད་རང་བཙན་གྱི་རྩ་དོན་ལ་དཔེ་ཕན་ཐོགས་ཀྱི་འདུག་ལབ། ཁོང་ཚོ་ལ་བྱ་དགའ་གནང་ཡས་དང་ཁ་བཏགས་གཡོག་ཡས་འདྲ་བོ་འདྲ་བྱེད། མི་ཆ་ཆོ་ཡོད་ལ་མ་ཡོད་ལ་ཅིག་ལ་ལ་པན་ཆུ་དེ་འདྲ་ལ་བྱེད་ཡས་ཡོད་མ་རེད་ར། འདི་ང་རང་གི་བསམ་ཚུལ་འདི་ཞུས་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དགོངས་དག་ཚིག་ནོར་ཡོད་ན་དགོངས་དག་ཞུ་ཡས་ཡིན། ཡེས། ད་ལྟ་ཀློག་མ་ཐུབ་རྒྱུ་དེ་ཚོ་ང་ལྷོད་ལྷོད་བྱས་ནས་ཀློག་ཡ་ཡིན། དང་པོ་ཉིད་ལ་ཁོ་ཧྥི་ཅིག་བཏུང་ན་མ་ཤེས་འགྲིག་ས་མ་རེད། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet.